རིག་འཛིན་ཆོས་སྐྱིད་སློབ་གསོའི་ལས་ཀ་བྱས་ནས་ལོ་10་ལྷག་ཙམ་སོང་བ་དང་། ཁོང་གིས། ད་ལྟའི་སློབ་གསོ་འདི་སྔོན་ཆད་དང་གཏན་ནས་མི་འདྲ་བར། སྔོན་ཆད་དགེ་རྒན་གྱིས་སློབ་མར་བཤད་པ་དང་། ད་ཆ་དེ་བས་མང་བ་ཞིག་ནི་སློབ་མ་ཚོའི་སྤྲོ་སྣང་དང་ནུས་པ་གསོ་སྐྱོང་བྱ་རྒྱུར་སྣང་ཆེན་བྱས་ཏེ། སློབ་མ་ཚོར་རང་ཉིད་ཀྱི་བསམ་བློ་ཡོད་པ་དང་། དེ་བས་རང་གཤིས་ཅན་དུ་འགྱུར་བ་བྱ་རྒྱུ་དེ་རེད་ཟེར། ས་རྒྱ་ཆེ་ལ་མི་འབོར་ཉུང་བ་དང་། རྒྱ་མཚོའི་ངོས་ལས་མཐོ་ཚད་སྨི་3000་ལྷག་ཙམ་ཡོད་པའི་ཅ་ལོ་གྲོང་རྡལ་དུ། གྲོང་རྡལ་ལྟེ་བའི་སློབ་ཆུང་ལ་ཚད་ལྡན་གྱི་ལུས་རྩལ་ཐང་དང་སྨྱན་མང་གཟུགས་གློག་ཁང་། ཤེལ་གྱི་དྲོད་ཁང་ཡོད་པའི་སློབ་མའི་ཉལ་ཁང་ཐོག་ཁང་ཡོད་པ་རེད། བོད་ལུགས་བཟོ་སྐྲུན་གྱི་ཉམས་འགྱུར་ལྡན་པའི་དེང་རབས་ཅན་གྱི་སློབ་གསོའི་ཕྱོགས་བསྡུས་བཟོ་འདི་རྩྭ་ཐང་དང་རི་ཚོགས་བར་ཆགས་ཡོད་པ་དང་། ནུས་པ་ཆ་ཚང་བའི་སློབ་ཆུང་འདིས་ཉེ་འཁོར་གྱི་སྤྱི་ལེ་100་ཡི་ནང་འབྲོག་ཁུལ་གྱི་སློབ་མའི་སློབ་སྦྱོང་དང་འཚོ་བའི་དགོས་མཁོ་སྐོང་ཐུབ་པ་བྱས་ཡོད། ཞག་སྡོད་ལམ་ལུགས་སྐོར་གླེང་སྐབས་རིག་འཛིན་ཆོས་སྐྱིད། ཕྲུ་གུ་ཁྱིམ་ནས་བྲལ་ཏེ་མཉམ་སྡེབ་ཀྱི་འཚོ་བ་སྐྱེལ་འགོ་ཚུགས་མིན་གྱི་མཐའ་མའི་ཐག་གཅོད་དབང་ཆ་ཁྱིམ་བདག་ལ་ཡོད་པ་དང་། སློབ་མའི་ཁྱིམ་བདག་མང་པོ་ཞིག་གིས་ཕྲུ་གུ་སློབ་གྲྭར་སྐྱེལ་རྒྱུ་ནི་ཕྲུ་གུ་འཇོན་ཐང་ཅན་དུ་འགྱུར་རྒྱུར་སྐུལ་འདེད་གཏོང་བའི་གདམ་ག་ཡག་ཤོས་ཤིག་ཡིན་པ་དང་། ཕྲུ་གུ་སློབ་གྲྭའི་ནང་བསྡད་ནའང་རང་ཉིད་དེ་བས་བློ་བདེ་པོ་ཡོང་བ་བྱེད་ཀྱི་ཡོད་ཅེས་བཤད། འདི་གར་ངའི་མྱོང་ཚོར་ཟབ་ཤོས་ནི། ཕྲུ་གུ་ཚོའི་འཚོ་བའི་རང་མགོ་རང་ཐོན་གྱི་ནུས་པ་ཧ་ཅང་ཆེན་པོ་ཡོད་པ་དང་། རང་གཅུན་ཧ་ཅང་ཆེན་པོ་ཡོད་པས་མི་སྒེར་གྱི་འཕྲོད་བསྟེན་ལ་སྣང་ཆེན་བྱེད་པ་མ་ཟད། གཟའ་མཇུག་ཏུ་ཁྱིམ་དུ་ལོག་སྐབས་ཀྱང་ཁྱིམ་ལས་ཁ་ཤས་བྱེད་རོགས་བྱེད་པ་དང་། གཤིས་ཀ་ཡང་སློབ་མ་ཡག་པོ་ཞིག་ཏུ་གྱུར་ཡོད། ཁོ་ཚོར་སློབ་གྲྭ་ནས་ཐོབ་པ་ནི་རིག་གནས་ཤེས་བྱ་ཡིན་པ་མ་ཟད། ད་དུང་མི་ཚེའི་བགྲོད་ལམ་གྱི་བློ་སྒོ་འབྱེད་པ་རེད། མ་འོངས་པར་མཚོན་ན་བྱིས་པ་ཚོས་རང་ཉིད་ཀྱིས་བཤད་ན་ཆོག། ངའི་ཕུགས་བསམ་ནི་དགེ་རྒན་ཞིག་ཡིན། ངའི་ཕུགས་བསམ་ནི་སྨན་པ་ཞིག་ཡིན། ངའི་ཕུགས་བསམ་ནི་དམག་ཡིན། ཕུགས་བསམ་ནི་སྨན་པ་ཞིག་བྱེད་རྒྱུ་དེ་ཡིན། ངའི་ཕུགས་བསམ་ནི་དགེ་རྒན་ཞིག་བྱེད་རྒྱུ་ཡིན།